ལོ་ལྟར་བོད་ཟླ་12ཚེས་28དང་29ཉིན་གཉིས་རིང་ལ་དྭགས་གླེ་རུ་སྲུང་བརྩི་ཞུ་བའི་མདོས་མོ་ཆེ་ནི་སྔོན་དུས་རབས་17ནས་ལ་དྭགས་ཆོས་རྒྱལ་སྐབས་སུ་བརྩི་སྲོལ་ཡོད་པའི་ལོ་འཁོར་གྱི་དུས་མཆོད་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། སྔོན་རྒྱལ་པོའི་དུས་སུ་སྐར་རྩིས་པ་རྣམས་ཀྱིས་སྒྲུབ་སྲོལ་ཡོད་པ་ཞིག་ཡིན་ན་ཡང་། ཕྱིས་སུ་གླེའི་ཕྱོགས་ལ་སྐར་རྩིས་པའི་བརྒྱུད་པ་ཉམས་ནས་བྲག་ཐོག་དགོན་པའི་ཕྱོགས་ལ་སྐར་རྩིས་པའི་བརྒྱུད་པ་ཉམས་ལེན་བྱེད་མཁན་མང་པོ་ཡོད་སྟབས། རིམ་པས་མདོས་མོ་ཆེ་དེ་བྲག་ཐོག་དགོན་པས་འགན་འཁྱེར་བཞིན་ཡོད་ལ། རྗེས་སུ་དུས་མཆོད་ཁག་དེ་ཉམས་མ་བཅུག་པའི་ཕྱིར་ལ་དྭགས་དགོན་པ་ཚོགས་འདུ་གསར་འཛུགས་བྱུང་བའི་རྗེས་ས་གནས་ཀྱི་རིན་པོ་ཆེ་རྣམས་ཀྱི་ཐུགས་སྨོན་བཞིན་དགོན་པ་ཚོགས་འདུས་ཁྲིམས་བཟོས་པའི་འོག་མདོས་མོ་ཆེ་ཡི་གར་འཆམ་དང་གཏོར་བརྟག་དེ་ས་གནས་ལ་དགོན་པ་འདྲ་མིན་ཡོད་པའི་དགོན་པ་རྣམས་རེས་མོས་ཀྱིས་འགན་འཁུར་མཛད་བཞིན་ཡོད་པ་རེད་འདུག། མདོས་མོ་ཆེ་རྒྱལ་ས་གླེ་ལ་མུ་མཐུད་ནས་ཞབས་རིམ་མཛད་བཞིན་དུ་གླེ་ཕུ་མདོའི་ཡུལ་ནས་སྦྱིན་བདག་དང་འགན་འཁུར་གནང་རྒྱུ་འགོ་བཙུགས་ཡོད་པའི་དེ་དང་འབྲེལ་གླེ་ཕུ་མདོ་ཚོགས་པའི་དྲུང་ཆེ་སྐུ་ཞབས་ངག་དབང་བསམ་གཏན་ལགས་ནས་གསུངས་དོན་ལ། དེ་ནས་དག་ས་མདོས་མོ་ཆེ་དེ་ནས་ག་ཟུག་གི་དེ་ནས་རྒྱལ་རབས་ནས་ཕར་ལ་ང་དང་དེ་ནས། སྤྱིར་མདོས་མོ་ཆེ་ནི་དམིགས་བསལ་འཛམ་གླིང་ཡོངས་ལ་ནད་ཡམས་དང་མུ་གེ་མ་ཡོང་བའི་ཆེད་ཉིན་གཉིས་ཀྱི་དུས་མཆོད་ཞིག་བརྩི་སྲོལ་ཡོད་པ་དང་། མདོས་མོ་ཆེ་བོད་ལོ་ཡི་མཇུག་ལ་སྲུང་བརྩི་ཞུ་བ་ནི་སྤྱིར་སྔོན་མ་བོད་དང་ལ་དྭགས་གཉིས་ལོ་གསར་དུས་གཅིག་ལ་སྲུང་བརྩི་ཞུ་སྲོལ་ཡོད་དུས། ལ་དྭགས་རྒྱལ་པོ་ཞིག་གི་དུས་སུ་རྒྱལ་པོ་དམག་ལ་འགྲོ་དགོས་བྱུང་དུས་རྒྱལ་པོས་བླ་ཆེན་ཞིག་ལ་ཞུ་བ་ཕུལ་ནས་དམག་ལ་ཕྱིན་ན་གསོན་པོར་ཕྱིར་ལོག་ཐུབ་མིན་གྱིས་ལ་དྭགས་ཀྱི་ལོ་གསར་དེ་བོད་ཟླ་11ནང་སྔོན་ལ་སྲུང་བརྩི་ཞུ་དགོས་བྱུང་བ་ཡིན་འདུག། འདི་ལོ་མདོས་མོ་ཆེ་ཡི་གར་འཆམ་དེ་ལ་དྭགས་མང་སྤྲོ་དགོན་པས་ཁག་བསྣམས་པ་དང་། གཏོར་བརྟག་བཞེངས་རྒྱུ་དེ་ནུབ་ར་བདེ་སྐྱིད་དགོན་པས་འགན་འཁུར་གནང་གི་ཡོད་པ་དང་། ལོ་ལྟར་མདོས་མོ་ཆེ་ཡི་གླིང་བཞིའི་མདོས་བཞེངས་རྒྱུ་དེ་ལ་དྭགས་བྲག་ཐག་དགོན་པས་འགན་འཁུར་གནང་བ་དང་འབྲེལ། དགོན་པའི་སློབ་དཔོན་བཤད་སྒྲུབ་ཕན་བདེ་ལགས་ཀྱིས། སྤྱིར་བཏང་ལ་འདིའི་མདོས་དེ་ཕོ་མདོས་360། མོ་མདོས་360། མདོས་720འདུག་བ་ལ། འདི་རྒྱལ་ཚབ་ཀྱི་མདོས་ཆེན་འདི་གླིང་བཞི་སྤྱི་གཏོར་རེད། དེ་ནས་དང་པོ་ད་སྦྱོར་དངོས་གཞི་གསུམ་གྱི་སྒོ་ནས་དེ་སྦྱོར་བ་ད་ཉི་མ་ཁ་ཤས་སྔོན་ལ་ང་ཚོ་ཁོ་རང་བྲག་ཐག་དགོན་པ་ཁོ་རང་དུ་ཕལ་ཆེར་གྲ་སྒྲིག་ཉི་མ་གསུམ་བཞི་བྲག་ཐག་དགོན་པ་ཁོ་རང་དུ་དགེ་འདུན་འདི་ཚོ་གྲུབ་ཀྱི་རེད། ཡང་མདོས་མོ་ཆེ་གར་འཆམ་གོ་སྒྲིག་ཞུ་རྒྱུ་དང་འབྲེལ་འདི་ལོ་ལ་དྭགས་མང་སྤྲོ་དགོན་པས་འགན་འཁུར་གནང་བ་དང་འབྲེལ་དགོན་པའི་སློབ་དཔོན་མཁན་ཚེ་རིང་རྡོ་རྗེ་ལགས་ཀྱིས། དེ་ང་ཚོའི་འཆམ་དེ་གི་དེ་ནི་གུར་གྱི་མགོན་པོ་དེ་ནི་ལེ་བོ་ན་ཞུ་ཡ་ན་དགོན་པའི་འཆམ་མིན་ནོ་གུར་ལ་རྒྱ། དེ་ནི་ང་ཚོའི་དང་པོ་ཨ་བི་མེ་ཡི་གཞུང་ཆེན་དེ་སྟེང་གཉིས་དེ་ནི་ཞལ་ལག་གི་དེ་གསེར་སྐྱེམས་སལ་ཏེ་དེ་ནི་ཆོས་སྐྱོང་གི་མ་ཁྱུ་ཆེན་དེ་ནི་དགོན་པའི་འཁོར་བུད་མེད་དེ་ནི་སྐྱེས་པ་དེ་ནི་སྔགས་པ་དེ་ནི་དགེ་སློང་ཚང་མ་ཁྱུ་ཆེན་དེ་ད་ལོ་ང་ཚོའི་གི་བསྡུ་བསྡུ་ཞིག་མ་རེད་ཟུག་མ་སོང་། དེ་སྟེང་ནས་མགོན་པོ་ཁོ་རང་དང་མཉམ་པོ་དེ་ནས་བ་ཏྲ་བུ་ཏྲ་ཁྲི་མོ་རལ་གཅིག་མ་གྱུར་ཅིང་། དེ་སྟེང་ནས་དཔལ་མགོན་ཞལ་བཞི་པ་དང་མཉམ་པོ་དེ་ནས་ཡང་བ་ལང་ལྷ་མོ་ཡང་ཁོང་དང་མཉམ་པོ་ཁོང་བཞི་གྱུར་ཅིང་། དེ་ནས་དེ་སྟེང་ནས་དུར་ཁྲོད་དེ་ནས་ཤ་བ་དེ་ནས་མང་འཆམ་དེ་ནས་དགོན་པའི་གྲྭ་བ་གྲྭ་ལ་མཛད་ཅིང་། འདི་ལོ་ཡི་མདོས་མོ་ཆེ་ཡི་གཏོར་བརྟག་བཞེངས་རྒྱུ་ཡི་ཐད་ཟབ་ཞིང་རྒྱས་པ་ནུབ་ར་བདེ་སྐྱིད་དགོན་པའི་དབུ་ཆུང་བློ་བཟང་ཐར་འདོད་ལགས་ཀྱིས་བརྗོད་དོན་ལ། གཏོར་མ་ག་རེ་བྱས་ནས་གཡུག་དགོས་རེད་ལབ་ན། གཅིག་ང་ན་གསང་སྔགས་ལ་ཁྱེར་ཟེར་ན་ཨེ་ནི་གཅིག་ང་ཚོ་བསྟེན་དགོས་ཡག་དེ་དཔེ་གལ་ཆེན་པོ་ཡིན་ག་རེད་བ། ཨེ་ནི་གཅིག་ག་རེ་ལབ་ན་བསྟན་པ་དང་འགྲོ་བའི་དོན་བྱེད་པ་ལ་གསང་སྔགས་ལ་བསྟེན་དགོས། གཏོར་མ་ཁྱེར་ཟེར་ན་ཆོས་རྒྱལ་ཡི་སྒོ་ན་གཏོར་མ་བཟོ་སྒྲུབ་ཡག་ཡོད་རེད། དགོན་པའི་སྒོ་ན་སྒྲུབ་ཡག་ཡོད་རེད། ད་འདི་ག་རེ་ན་ད་ལྟ་ང་ཚོའི་ཁྱེར་ཟེར་ན་གཏོར་མ་དེ་ཨེ་ནི། ཆོས་རྒྱལ་དམ་ཅན་ཆོས་རྒྱལ་སྒོ་ནས་སྒྲུབ་དགོས་རེད། མུ་མཐུད་དབུ་ཆུང་བློ་བཟང་ཐར་འདོད་ལགས་ཀྱིས་མདོས་མོ་ཆེའི་ལོ་རྒྱུས་ནང་བརྩི་སྲོལ་གྱི་གལ་ཆེ་ཡི་གནད་དོན་ལ། ལ་དྭགས་ཀྱི་རྒྱལ་དུས་ལ་ཨ་ནི་རྒྱལ་པོ་རིམ་བྱོན་ནས་སྐུ་ཚེ་ཚེ་སྒྲུབ་འདྲ་བོ་ཅིག་རེད། ད་སྐུ་ཚེ་བར་ཆད་མི་ཡོང་དང་རྒྱལ་ཁམས་ཡོངས་ལ་ནད་འབུ་འཁྲུག་རྩོད་མི་འབྱུང་བྱ། ཨ་ནི་འདི་ཚོས་ད་འདི་ལོ་མཇུག་འདི་རེད་བ། འོ་འདི་ལོ་མཇུག་ལ་འདི་ཚོ་སྐུ་རིམ་ཅིག་རེད། ད་ལྟའི་ཆ་ན་ང་ཚོའི་དམིགས་ཡུལ་འདི་ད་རང་མི་དགོས་ར། ང་ཚོ་ས་སྟེང་རྒྱལ་ཚང་གི་ཡོངས་རྫོགས་གོང་ས་ལྷ་མི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨེ་ནས་སྐུ་ཚེ་མཛད་པ་ནམ་མཁའ་ལྟར་རྒྱས་ཤག་དེ་ན་གཙོ་བོ་ཨེ་ནས་ཆོས་བརྒྱུད་རིས་མེད་ཀྱི་ཨེ་ནས་རིས་སུ་མ་ཆད་དབུ་འཛིན་མཛད་མཁན་ནི་བླ་ཆེན་རྣམ་པའི་སྐུ་ཚེ་མཛད་པ་རྒྱས་ཤག་ཨེ་ནས་དེ་ན་གཙོ་བོ་འཛམ་གླིང་ནང་ནད་ཡམས་དང་དམག་འཁྲུག་སོགས་ཞི་ཆ་ཨེ་ནས་ཅིག་ལྷག་དོན་ལ་དྭགས་ལ་ཨེ་ནས་ཆར་ཆུ་དུས་སུ་འབབ་ལོ་ཕྱུགས་རྟག་ཏུ་ལུས་པའི་ཨེ་ནས་བདེ་སྐྱིད་དུ་ཡོང་ཅན་གྱི་འདི་ཚོ་ཞོག་དམིགས་ནས་ང་ཚོས་བཟོ་དེ། སྤྱིར་ལ་དྭགས་ལ་ལོ་རྒྱུས་ཕྱུག་པའི་དགོན་པ་གསར་རྙིང་མང་དག་ཞིག་ཡོད་ལ། དགོན་པ་སོ་སོའི་ལོ་འཁོར་གྱི་དུས་མཆོད་ཞེས་དགོན་པ་སོ་སོར་དགུ་གཏོར་ལ་སོགས་ཞབས་རིམ་ཁག་ཆེན་མང་པོ་བརྩི་སྲོལ་ཡོད་ན་ཡང་། མདོས་མོ་ཆེའི་མདོས་བཞེངས་མཁན་ནི་བྲག་ཐོག་དགོན་པ་རྙིང་མའི་ཆོས་བརྒྱུད་ཉམས་ལེན་གནང་གི་ཡོད་ལ། ནུབ་ར་བདེ་སྐྱིད་དགོན་པ་ནི་དགེ་ལུགས་དང་། ཡང་མང་སྤྲོ་དགོན་པ་ནི་ས་སྐྱའི་ཆོས་བརྒྱུད་བཅས། མདོས་མོ་ཆེ་ནི་ལ་དྭགས་ནང་ཆོས་བརྒྱུད་འདྲ་མིན་ཡོད་པའི་ཚང་མ་ཚང་འཛོམས་ཀྱིས་དུས་མཆོད་སྒྲུབ་རྒྱུ་ཡི་དུས་ཆེན་དམིགས་བསལ་ཞིག་ཆགས་ཡོད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།